ང་ནི་མགོ་ལོག་ཁུལ་དར་ལག་རྫོང་སྡེར་ནང་ཡུལ་ཚོའི་ཆ་སྐོར་སྡེ་བ་ཡིན། ངའི་མིང་ལ་ཨུ་སུ་ཟེར། ད་ལོར་ལོ་13་ཡིན། ངས་དེ་རིང་གནའ་གཏམ་བཤད་ཀྱི་ཁ་བྱང་ལ། ཕྱིའི་ཙི་ལུ་དང་ཁྭ་ཏ་རོག་ལོ་ཟེར། ས་གནའ་གནའ་ཟིག་ག་ཕྱིའི་ཙི་ལུ་ཟེར་རྒྱུ་ཟིག་དང་ནི་ཁྭ་ཏ་རོག་ལོ་ཟེར་རྒྱུ་ཟིག་མོ། ཕྱིའི་ཙི་ལུས་མ་མོ་བདུན་མོ། ཁྭ་ཏ་རོག་ལོས་རྟ་ཁུ་འདི་ཟིག་མོ། ད་གི་ད་རབ་རབ་ཟིག་འདུག་དེ་དེ་ནི་ཁྭ་ཏ་རོག་ལོས་རྟ་རྒན་ཁུ་འདི་བོ་ཤི་བུད་དེ། ཤི་དེ་འདུག་ད་ཁིར་གི་ཤ་ཟོས་དེ་བས། ཤ་ཟོས་དེ་བས་ད་ནི་ཕྱིའི་ཙི་ལུས་གཙང་ལེ། ཁྭ་ཏ་རོག་ལོ་ཤུ་རྟ་ཕྲུག་རྟ་གི་ཤ་དེ་ཁོ་གི་ལུས་སུ་བྱིན་ཟིག་དེ་དེ། ཁྭ་ཏ་རོག་ལོས་མི་བྱིན་ཟིག་བྱིན་རོགས་མ་བྱས་ལེ། དེ་གི་ཕྱི་མགོ་ཚོས་དེ་ཡོང་དེ་དེ། ཕྱིའི་ཙི་ལུས་དེ་གི་མ་མོ་བདུན་དེ་བཞོ་བཞོ་རྒྱབ་མར་བླུགས་དེ་བས་ད། དེ་གི་དེ་ཁིར་གི་དེ་བས་དེ་གི་དེའི་སྐབས་དེ་ཁྭ་ཏ་རོག་ལོ་ཧ་ཙི་ཀྱི་འོ་མ་ད་དེ་ཆག་བྱུང་ཤི་མོ། དེ་གི་ཉིན་ཅིག་ག་ཕྱིའི་ཙི་ལུ་མ་མོ་བདུན་དེ་ཟོག་རྫི་ཤི་ཟོག་རྫི་པུ་དེ་དེ་ནི་ཁྭ་ཏ་རོག་ལོ་འོ་མ་ཆག་བྱུང་བྱུང་གི་ལྐོག་གི་ཁྱིམ་ནང་ཆེན་འདུག་བཞོ་ད་འོ་མ་དེ་ཆ་འཐུང་ཡག་ཟིག་བཏང་། འཐུང་ཡག་ཟིག་དེ་ནི་ཁྭ་ཏ་རོག་ལོས། ཕྱིའི་ཙི་ལུས་ཁོ་འོ་མ་ཆ་ག་འཐུང་འགྲོ་བ་འདྲ་བསམ་འདུག་མགྱོགས་ཡོང་དུས་ཐོག་དེ་ཙིར་དེ་དེ་དེ་ནི། ཙིར་ལྟ་དེ་དེ་ཁྭ་ཏ་རོག་ལོས་འོ་མ་འཐུང་དུས་ཁོ་ལ་རིག་དང་དགའ་ཤོར་ཤོར་གི་བས་ཟིག་དེ་དེ་ནི་ཁྭ་ཏ་རོག་ལོ་མགྱོགས་སུ་བྲོས་ནས་འགྲོ་ད་བས་ཟིག་དེ་གདོང་གཅིག་དེ་སུ་རྒྱབ་འདུག་བཀོད་བཏང་དེ་དེ་གི་བཀོད་འདུག་ཤི་བུད་དེ་ལེ། དེ་གི་དེ་ཕྱིའི་ཙི་ལུ་གི་ཁྭ་ཏ་རོག་ལོ་དེའི་སྟེང་ལ་གི་དགའ་ཤོར་ཤོར་གི་དགའ་དགའ་འདུག་རྒྱུ་རྩ་མྱང་འདུག་ཤི་དེ་ལེ།